ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་ཏེ། ཕྱི་ཟླ་2པའི་ཚེས་25སྟེ་རེས་གཟའ་སྤེན་པའི་ཉིན་གྱི་ཞོགས་ཀའི་ཆུ་ཚོད་10པ་ནས་ཉིན་གུང་རྒྱབ་ཆུ་ཚོད་2པ་བར། བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། བོད་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་མཉམ་རོལ་གནང་ཞིང་། མཛད་སྒོའི་ཐོག་སྐུ་མགྲོན་དུ། ནིའུ་ཡོག་གྲོང་སྡེ་ལྷན་ཁང་གི་ལྕམ་ཇུ་ལི་ཝང་ལགས་དང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་གྲོང་ཟུར་ཀུན་དགའ་བཀྲ་ཤིས་ལགས་བཅས་ཕེབས་ཡོད་པ་རེད། སྐུ་མགྲོན་གཙོ་བོ་ནིའུ་ཡོག་གྲོང་སྡེ་ལྷན་ཁང་གི་འཐུས་མི་ལྕམ་ཇུ་ལི་ཝང་ལགས་ཀྱིས། It is such a big honor and celebration. བོད་ཀྱི་ལོ་གསར་ལ་དམིགས་བསལ་གྱིས་ཁོང་མོས་འཚམས་འདྲི་ཞུས་གནང་བ་དང་འབྲེལ་ནས། ད་ལོ་ནིའུ་ཡོག་གྲོང་ཁྱེར་གྱི་གྲོས་ཚོགས་ཁང་དུ་བོད་ཀྱི་ལོ་གསར་ཐོག་མ་སྲུང་བརྩི་ཞུ་ཐུབ་ཡོད་པ་དང་། མ་འོངས་པར་མངའ་སྡེའི་ནང་བོད་ཀྱི་ལོ་གསར་གྱི་དུས་སྟོན་ཉིན་མོ་ཞིག་གཏན་འབེབས་ཡོང་ཐུབ་པ་ལ་འབད་བརྩོན་ཞུ་རྒྱུ་ཡིན་པའི་སྐོར་གྱི་འགྲེལ་བརྗོད་གནང་བ་དང་། བོད་མི་ཚོས་མུ་མཐུད་ནས་རང་གི་ཆོས་རིག་འཛིན་སྐྱོང་གནང་རྒྱུ་དང་། ས་གནས་ཀྱི་བོད་པའི་སྤྱི་ཚོགས་ལེགས་པོ་ཞིག་བསྐྲུན་ཐུབ་པར་ཤུགས་སྣོན་རྒྱག་དགོས་པའི་སྐོར་གྱི་གསུངས་གནང་སོང་། ཡང་དམིགས་བསལ་སྐུ་མགྲོན་བོད་རིགས་འབྲེལ་མཐུད་པ། གྲོང་ཟུར་ཀུན་དགའ་བཀྲ་ཤིས་ལགས་ཀྱིས་ལོ་གསར་ལ་འཚམས་འདྲི་ཞུས་གནང་ཞིང་། ཉེ་བའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་སྐུ་ཚེ་ཡུན་རིང་བཞུགས་པའི་ཞལ་བཞེས་ཟབ་མོ་གནང་ཡོད་པ་འདི་ནི། བོད་ཕྱི་ནང་གཉིས་ཀའི་བོད་མི་ཚོའི་ལོ་གསར་བའི་ནང་གི་བཀྲ་ཤིས་པ་དང་། དགའ་འོས་པའི་གནས་ཚུལ་ཞིག་ཡིན་པ་འགྲེལ་བརྗོད་གནང་བ་དང་། ཁྱིམ་ཚང་སོ་སོའི་ཕ་མ་ཚོས་མ་འོངས་བོད་ཀྱི་སོན་རྩའི་བུ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་གོམས་གཤིས་ལེགས་པོ་ཆགས་པའི་ཆེད་དུ་ཤུགས་སྣོན་རྒྱག་དགོས་པ་གལ་ཆེན་པོ་ཡིན་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཨ་ནི་སྤུ་གུ་ལོ་ཆུང་ཆུང་དེ་གའི་ལ་ཡ་བོད་མི་རིགས་ཀྱི་གཤིས་ཀ་རྒྱུད་ལ་འཇགས་པ་དང་། ཨ་ནི་སྐད་དང་ཡི་གེ་དེ་ཚོ་ཡག་པོ་ཡོད་པ་ང་ཚོ་ནམ་རྒྱུན་ནས་གསུང་གི་ཡོད་རེད། ཨ་ནི་འདིའི་ཐོག་ལ་ཡ་ཕྱོགས་ཚང་མ་ནས་འབད་བརྩོན་གནང་གི་ཡོད་རེད་དེ། ཡིན་ནའི་ཁྱིམ་བདག་སོ་སོའི་ངོས་ནས་ངའི་ལོ་གསར་པ་འདིའི་ནང་ལ་ཡ་ཨ་ནི་སྤུ་གུའི་སྐད་ཡིག་དང་། ཨ་ནི་ངའི་སྤུ་གུའི་རྒྱུད་ལ་ཡ་བོད་མི་རིགས་ཀྱི་ཡ་རབས་སྤྱོད་བཟང་གི་གཤིས་རྒྱུད་འཇགས་ཡག་གི་ཆེད་དུ། ངས་ཉི་མ་རེ་རེ་ཡ་ནམ་རྒྱུན་དང་མ་འདྲ་བའི་སྐར་མ་5ཐོས་པ་བཏང་གི་ཡིན། སྐར་མ་10ཐོས་པ་བཏང་གི་ཡིན་ཞེས་འདི་འདྲས་ཀྱི་དམ་བཅའ་བཞག་གནང་ཐུབ་ཡིན་ནའི་ལོ་གསར་པའི་ནང་ལ་ཡ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ཉིན་འདིའི་ཉིན་གུང་རྒྱབ་གཟའ་མཇུག་བོད་ཡིག་སློབ་གྲྭ་དང་ཚོགས་སྐྱིད་ཁག་གི་གཞས་སྣ་འཁྲབ་སྟོན་སོགས་བྱས་ནས་བོད་ཀྱི་ལོ་གསར་དེ་དགའ་སྤྲོའི་ངང་བསུས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོལ་ཆུན་པེར་ཡིན།